ད་ང་དང་བོད་ཟླ་10པ་ཚེས་ཏེ་ནོག་ག་ལ། བོད་ཟླ་10པའི་ནང་ལོགས་ཀ་དགའ་ལྡན་ལྔ་མཆོད་ལ་སོགས་པའི་དུས་ཆེན་ཁྱད་པར་ཅན་ཁ་ཅིག་འཛོམས་མ་ནོག། དེ་ནས་དགའ་ལྡན་ལྔ་མཆོད་ཚེས་ན་དེ་ནས་ང་དང་ལོ་གསར་ར་ཚེས་ཏེ་ནོག་ག་ལ། ད་དོ་སོང་པ་ཟེར་ནས་ལོ་གསར་ལ་དེ་ནས་མང་པོས་མེད་པ་ཟེར་ནས་ལོ་གསར་མདུན་ལ་བསུས་ཏེ། ཨ་ནི་སྤྱོད་འཇུག་གི་ཚིག་པོ་དེ་ནས་ཚིག་འགྲེལ་ཞུ་བྱ་ཡིན། ད་སྤྱོད་འཇུག་གི་ཕྱག་དཔེ་ཁོ་རང་ང་ཞུས་པ་ཡིན་ན་ཤོ་ལོ་ཀ་4པ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བ་ག་ལ་འགྱུར། ཟེར་ཚིག་མ་མིག་ཆུ་ཤོར་ཆ་ཅན་གྱི་གསུང་བ་མཛད་དེ་ནོག། ཡི་དོན་དག་པོ་ཅི་ཞུ་ནོག་ཞུ་མཉམ་པོ་འདི་ནང་ལོགས་དོན་དག་མ་མང་པོ་བསྟན་འདུག་ག་ལ། ཡིན་ན་ཡང་དོན་དག་ཆེན་མོ་གསུམ་བསྟན་འདུག། དང་པོ་ལ་དེ་ནི་མི་ལུས་ཀྱི་རིན་ཐང་ཟེར། མིའི་ལུས་པོ་ལ་རིན་ཐང་ཙམ་ཞིག་ཡིན་མིན་ཟེར་མཁན་པོ་བྱས། གཉིས་པ་ལ་དེ་ནི་ང་དང་མི་ལུས་སི་རིན་ཐང་དེ་ཟུག་ཅིག་ཡིན་པ་ཡིན་ན་ཅི་ཅོ་དགོས་ས་ནོག་ཟེར་ཉན་ཚེ་དེ་ནི་ཆོས་ཅོ་དགོས་ས་ནོག་ཟེར་ཆོས་ལ་སྐུལ་མ། གསུམ་པ་ལ་དེ་ནི་དག་ས་ང་དང་མི་ལུས་སི་རིན་ཐང་པོ་རྟིང་མ་ནས་ཡང་ཡང་ཐོབ་པ་ནོག་ཟེར་ན་དོ་གོ་སྐབས་དང་བྲལ་བ་ཡིན་ནོག་ཟེར། དག་ས་ཐོབ་མཁན་པོ་ནི་མགོ་འདྲེན་ཅང་ཟིན་ནོག་ཟེར་གསུངས་འདུག་ག་ལ། ད་དེ་ནི་ཚིག་རེ་རེ་ནས་འགྲེལ་བཤད་ཞུས་པ་ཡིན་ན། དང་པོ་དེ་ནི་མི་ལུས་ཀྱི་རིན་ཐང་ཅི་ཀྱག་ཞུ་མཉམ་པོ་མི་ལུས་པོ་ནི་དལ་འབྱོར་ཡིན་ནོག་ཞུས་ཏེ་ལ། དལ་འབྱོར་ཞུས་ཏེ་ནོག་པ་ཚིག་དང་པོ་དགོས་ཀ། ད་དལ་འབྱོར་རེ་མི་ལུས་ཤིག་ནོག། ད་དལ་ཟེར་མཉམ་པོ་ཅི་དང་དེ་ནི་ང་དང་དལ་བ་བརྒྱད་དང་འབྱོར་བ་10་དེ་ཟུག་ག་དེ་ནི་འགྲེལ་བཤད་ཞུ་ཆ་ཡོད་དེ་ནོག་ག་ལ། དེ་ག་མ་ཚད་དེ་ནི་ཚིག་ཁོ་རང་ཁ་ཐུག་ག་དེ་ནི་ང་དང་འགྲེལ་བཤད་ཞུས་པ་ཡིན་ན། དལ་ཟེར་ཤེས་པོ་ཅི་ནོག་ཞུས་པ་ཡིན་ན་ཆོས་ཅོ་ཆ་ལ་དལ་ཡོད་དེ་ནོག་ཞུས་ཏེ་ནོག། དཔེ་ཙོགས་ཤིག་ཡིན་པ་ན་དམྱལ་བ་ཡི་དྭགས་དུད་འགྲོ་ཙོགས་ཤིག་ལ་སྐྱེས་པ་ཡིན་ན་ཆོས་ཅོ་ཆ་ཟེར་དེ་ནི་གོ་སྐབས་ཁོ་རང་མེད་ཀྱག་ཞུས་ཏེ་ནོག། ཡང་མེད་ན་དེ་ནི་ལྟ་བ་ལོག་པ་འཛིན་མཁན་ཅིག་ཡིན་པ་ཡིན་ན་ནི་ཆོས་ཅོ་ཆ་ཟེར་གོ་སྐབས་པོ་བྲལ་སོང་ཟེར་ནོག། དོ་སོང་པ་ཟེར་ནས་ང་དང་ང་ཡོད་མཁན་པོ་ཅི་ནོག་ཟེར་ན། དེ་ནི་དལ་ཡོད་མཁན་ནི་མི་ལུས་ཤིག་ནོག་ཞུས་ཏེ་ནོག། འོ་ད་མང་པོ་ཅིག་བསམ་སྲིད་པ་ང་དལ་མེད་ཟེར་ཟེར་ནོག་པ། མ་དལ་མཁན་ཅིག་མ་དཀགས་པས་ནོག་པ། ང་དང་དེ་ནི་བསམ་བློ་བཏང་སྲིད་པ་ཡིན་ན། ཁོ་ཆོས་ཅོ་ལ་ཡིན་གཅིག་མིན་གཅིག་དེ་ནི་ང་དང་གཟུགས་པོ་དེ་ནི་གྱོང་ངེ་འདུག་དགོས་ཤེས་མེད་ཀྱག། ལས་ཀའི་ཀ་ཟུག་ཞིག་ལས་ན་ཡོད་པ་ཡིན་ན་ཡ་དེ་ནི་ང་དང་ས་ལས་རྡོ་ལས་ལས་མཁན་ཅིག་ཡིན་པ་འདྲ། ཨོ་ཕིས་ལ་འདུག་མཁན་ཅིག་ཡིན་པ་ཡིན་ན་འདྲ། ཀ་ཟུག་ཞིག་ཡིན་པ་ཡིན་ན་དེ་ནི་སེམས་པོ་དལ་དལ་བ་ནོག་ག་ལ། སེམས་པོ་ཆོས་སི་ཐོག་ལ་བཏང་སྲིད་པ་ཡིན་ན་དལ་ཡོད་དེ་ནོག། སོང་ལེ། དེ་ན་ཙོགས་ལ་དེ་ནི་ང་དང་ལུས་པོ་ཨ་ངོ་ཡོང་ངོ་ཅིག་ཆགས་ཡོད་ན་དེ་ནི་སེམས་དལ་ལ་ནོག། དེ་ནི་ངག་ས་དལ་ལ་ནོག། ངག་སི་སྒོ་ནས་ཆོས་ཅོ་ཅོ་ཡ་ཡིད་ཀྱི་སྒོ་ནས་ཆོས་ཅོ་ཅོ་རྒྱ་ག་ལ། ད་ལུས་ངག་གཉིས་ཀ་དེ་ནི་ང་དང་ཡིད་དང་ངག་མ་དལ་བ་ཡིན་ན་ལུས་སི་སྒོ་ནས་ཆོས་ཅོ་ཅ་མང་པོ་ཡོང་ནོག་ག་ལ། དཔེར་ན་དེ་ནི་ང་དང་དེ་ནི་ལུས་སི་སྒོ་ནས་དེ་ནི་སངས་རྒྱས་བཅོམ་ལྡན་ལ་དེ་ནི་ང་དང་གཟིགས་པ་ཡིན་ན་མཇལ་བ་ཡིན་ན་ཏོ་ཁོ་རང་དེ་ནི་ཧྲོ་ཡོང་སའི་སངས་རྒྱས་བཅོམ་ལྡན་འདས་ལ་ལྟས་པ་ཡིན་ན་ཡང་དེ་ཚང་མ་དགེ་བ་ཡིན་ནོག་ཟེར་ནོག་ག་ལ། ཆོས་ཅོ་ཅ་གོ་སྐབས་ཡིན་ནོག་པ། དེ་ཚོ་ག་དལ་ཡོད་དེ་ནོག་ག་ལ། མདོ་ཐོག་བཅོས་པ་ཡིན་ན་དེ་ནི་ང་དང་ཆོས་ཅོ་ཅ་ལ་དལ་ཡོད་དེ་ནོག། སོ་སོ་མ་དལ་བ་ན་འདུག་ན་མ་གཏོགས་སྤྱིར་བཏང་ཆ་ནས་དེ་ནི་ཆོས་ཅོ་ཅ་ལ་དལ་ཡོད་དེ་ནོག། དོ་ལ་དལ་ཞུས་ཏེ་ནོག་ག་ལ། འབྱོར་ཟེར་མཉམ་པོ་དེ་ནི་ཆོས་ཅོ་ཅ་ལ་དེ་ནི་ང་དང་འབྱོར་པ་ཚང་མ་ཚང་ཟེར་ཏེ་ནོག་ཞུས་ཏེ་ནོག་ག་ལ། སྤྱིར་བཏང་དཔལ་འབྱོར་ཟེར་འདུག་ག་ལ། དེ་ནི་ཡུལ་ལ་ཅི་ནོག་ཟེར་ན་དལ་འབྱོར་ཟེར་ནོག། དལ་ཟེར་མཁན་པོ་ཁོ་རང་ཅིག་འབྱོར་ཟེར་མཁན་པོ་ཆོས་ཅོ་ཅ་ལ་འབྱོར་ཡོད་དེ་ནོག། ཅི་ཡོད་ཀྱག་ཟེར་ན་སངས་རྒྱས་བསྟན་པ་ནི་ང་དང་འཕྲད་དེ་འདུག། ཆོས་བསྟན་མཁན་ནི་འདུག། ད་སོ་སོས་མ་ལབ་ན་མ་གཏོགས་དེ་ནི་ཧ་ལ། སོ་སོའི་ངོས་ནས་དེ་ནི་ཆོས་ལ་དད་པ་ཡོད་མཁན་ནི་ནོག། ད་འདི་ཚོ་བ་དེ་ནི་ལེ་ལོ་བཅོས་ཏེ་ཕུད་བཏང་པ་ཡིན་ན་ནི་དེ་ནི་ཁོ་འབྱོར་ཆ་ཞིག་མེད་དེ་ནོག་མ་གཏོགས་སྤྱིར་བཏང་ནི་འབྱོར་ཡོད་དེ་ནོག་ཞུས་ཏེ་ནོག། སོང་ལེ། དོ་སོང་པ་ཟེར་དལ་འབྱོར་ཞེས་ནོག། འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་མཁན་པོ་ཅི་ནོག་ཞུ་མཉམ་པོ། ད་ཡི་དེ་ནི་དལ་བ་བརྒྱད་དང་འབྱོར་བ་10། ཡང་ན་དེ་ནི་དལ་མཁན་དང་འབྱོར་མཁན་ནི་མི་ལུས་པོ་ཐོབ་ཅེས་ལ་མ་དཀགས་པོ་ཡིན་ནོག་ཞུས་ཏེ་ནོག་པ། ཡིན་ན་ཡིན་ནོག་པ་ལ། སྤྱིར་བཏང་འཛམ་བུ་གླིང་ཁོ་རང་ནང་ལོགས་ཀ་དག་ས་ཚུགས་པ་མི་ཙམ་སྐྱེས་ཀྱག་ཞུས་པ་ཡིན་ན་ཐེར་འབུམ་170་མ་གཏོགས་སྐྱེས་མ་སྐྱེས་ཀྱག། དེ་ནང་ནས་ཀྱང་དག་ས་དེ་ནི་མི་ལུས་པོ་ཡོད། མི་སྐྱེས་སའི་ད་ཟིན་ད་ཡོད་མཁན་པོ་ཙམ་ནོག་ཟེར་ན་དེ་ནི་ཐེར་འབུམ་8་ཅིག་མ་གཏོགས་མེད་དེ་ནོག་ཧ་ལ། དེ་ནི་དེ་ཚང་མ་སྐྱེ་ཅེས་པོ་ཡང་དེ་ནི་ཀ་ཟུག་ཅིག་ལ་སྐྱེ་ནོག་ཞུ་མཉམ་པོ་ཧ་ལ། དེ་ནི་ཐོབ་ཅེས་པོ་མ་དཀགས་པོ་ནོག། ཅི་ཟེར་ན་དེ་ནི་ཆོན་ཆོན་ལ་ནི་སྐྱེ་མ་ནོག། དེ་ནི་སྦྱིན་པ་དང་ཚུལ་ཁྲིམས་དང་ཕ་རོལ་ཏུ་ཕྱིན་པ་དྲུག་གི་དྲུག་གྲོགས་ཅོ་ཅེས། དེ་ནི་ཚུལ་ཁྲིམས་སྲུང་ཟེར་མ་གཏོགས་སྐྱེ་མ་ནོག། དང་པོ་ཁོ་ན་དེ་ནི་མི་ལ་སྐྱེ་ལ་ཚུལ་ཁྲིམས་སྲུང་ཟེར་མ་གཏོགས་སྐྱེ་མ་ནོག། ཚུལ་ཁྲིམས་སྲུང་མི་དགོས་ས་སྐྱེས་པ་ཡིན་ན་དེ་ནི་སེམས་ཅན་ཚང་མ་མི་སྐྱེ་དགོས་སོ་མ་སྐྱེས་སོ་ཧ་ལ། མི་ལ་ཀའོ་སྐྱེ་ནོག་ཟེར་ན་ཚུལ་ཁྲིམས་སྲུང་མཁན་པོ་ཚང་མ་སྐྱེ་ནོག། དེ་ནི་བསམ་པ་བཏང་པ་ཡིན་ན་སོ་སོ་ཚུལ་ཁྲིམས་ཙམ་སྲུང་ང་རག་སོ་སོ་མཛུབ་གུ་བཙུགས་པ་ཡིན་ན་ཧ་ལ། མི་ཨ་ངོ་བཤད་ན་ད་ལ་མོ་ནོག་པ་ལ། ཁོ་ཅོ་མི་ནུག་ཁོ་སྡུག་ཅོ་མི་ནུག་ཟེར་ལ་མོ་ནོག། དེ་ནི་སོ་སོ་མཛུབ་གུ་བཙུགས་པ་ཡིན་ན་མི་དགེ་10འི་ནང་ནས་སོ་སོ་ཙམ་ཞིག་གི་དེ་ནི་ང་དང་སྲུང་ང་རག་བསམ་པ་བཏང་ས་ཡིན་ན། ང་ཡ་ང་དང་རྫུན་མ་བཏང་འདུག་ག་རག། རྐུ་མ་མ་རྐུ་བ་འདུག་བ། ད་རྐུན་མ་དང་རྐུ་ཡ་རྐུ་མེད་འགྲོ་བ་ཡ་ལེ། ད་རྐུན་མ་མ་རྐུ་ཟེར་མཉམ་པོ་དེ་ནི་ཅིག་ཕག་སུབ་བཟོས་པ་ཡིན་ན་རྐུན་མ་ནོག། ཡང་ཁ་ཅིག་གིས་རྐུན་མ་ཟེར་མཉམ་པོ་མཐོང་མ་བཅུག་ག་དེ་ནི་ཁྱོང་ཅེས་པོ་ལ་རྐུན་མ་ཞུ་ནོག་པ། ཕག་སུབ་བཟོས་པ་ཡིན་ན་དེ་ནི་འོས་པ་མ་ཡིན་པའི་དེ་ནི་ཅ་ལག་ཅིག་ཁྱོངས་པ་ཡིན་ན་ནི་ཚང་མ་རྐུན་མ་ཡིན་ནོག་ཧ་ལ། དོ་སོང་པ་ཟེར་ནི་དེ་ཚང་མ་རྐུན་མའི་ནང་སོང་ཟེར་ནོག་པ། ད་ནི་མི་དགེ་བཅུའི་ནང་ནས་ཧ་ལས་ལུས་ཀྱི་སྒོ་ནས་ཙམ་སྲུང་ང་ར། ངག་གི་སྒོ་ནས་ཙམ་སྲུང་ང་། ད་ངག་ཟེར་ན་རྫུན་ཕྲ་མ་ཚིག་རྩུབ་ཟེར་མཁན་དེ། རྫུན་ཟེར་མཁན་པོ་དང་དེ་ནི་ཁོ་དང་དེ་ནི་མ་ནི་རྫུན་མ་བཏང་ན་མི་མ་ཡིན་མཁན་ཙོགས་ཤིག་བརྩི་རུ་བ་ལ། དེ་ནི་རྫུན་པོ་བཏང་འདུག་ཟེར་ནོ། དེ་ནི་རྫུན་བཏང་མཁན་གྱི་སྟིང་མ་མི་ཐོབ་པ་ནོག་ཟེར་ན་མ་དཀགས་པས་ནོག་པ། མི་ལ་ནི་དེ་ནི་ཅི་ནོག་ཟེར་ན་ཅི། ང་དང་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་སོ། རྣམ་པར་དག་པ་ཟེར་མཁན་པོ་ཚུལ་ཁྲིམས་དེ་ནི་སྐྱོན་མེད་མཁན་ཅིག་སྲུང་དགོས་སོ་ནོག་ཏོ། མི་དགེ་བཅུ་པོའི་ཚུལ་ཁྲིམས་ཚང་མ་སྲུང་ཟེར་མ་གཏོགས་དེ་ནི་མི་ཐོབ་པ་མ་ནོག་ཞུས་ཏེ་ནོག་པ། ཏོ་སོང་པ་ཟེར་ནི་དེ་ནི་ཤིན་ཏུ་རྙེད་པར་དཀའ་དང་པོ་ཅི་ནོག་ཟེར་ན། ཨ་ནི་རྒྱུ་མ་ནི་དེ་ནི་དཀགས་སོ་སོང་པ་ཟེར་ནི་ཤིན་ཏུ་རྙེད་པར་དཀའ་བ་ཡིན་ནོག་ཟེར་ཨ་ལ། ཏོ་ཞུས་པས་ན་མ་བདེ་མོ་ཆ་ཆེ་ནོག་པ། དག་ས་ང་དང་རྡོག་རྡོག་ཅིག་ཞུས་པ་ཡིན་ན། ད་དེ་ནི་དལ་འབྱོར་པོ་དེ་ནི་བཟོ་ཞིག་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མཁན་མི་ལུས་པོ་ཐོབ་བྱ་ལ་མ་དཀགས་པ་ཡིན་ནོག་ཟེར་མཁན་པོ་ཅི་ནོག་ཟེར་ན་མི་ལུས་ཀྱི་རིན་ཐང་པོ་བསྟན་ནས་ར་ག་ལ། གཟུགས་ཀྱི་རིན་ཐང་ཆེན་མོ་དག་ས་ང་དང་ཐོབ་སྐྱག་ག་ལ། ད་སྐྱེ་བ་སྔ་མ་ག་ཟུག་ཅིག་སྲུང་ན་སྲུང་ཟེར་ཐོབ་སྐྱག་ད་དེ་ནི་ང་དང་སྐྱེ་བ་ཕྱི་མ་དེ་ནི་ཡང་བསྐྱར་ཐོབ་བྱ་ནོག་ཞུ་མཁན་པོ་དྲི་བ་སླེབས་པ་མཁན་པོ། སྐྱེས་བུ་དེ་ནི་དོན་གྲུབ་ཐོབ་པར་འགྱུར་བ་ལ། ད་ཨི་ཙོགས་སེ་མི་ལུས་པོ་སྐྱེས་བུ་ཟེར་མཁན་པོ་ཡང་དེ་ནི་ང་དང་སྟིང་མ་མི་ངོ་ཐོག་དང་ངེས་ལེགས་སེ་དོན་གྲུབ་ཟེར། སྐྱེས་བུ་དོན་གྲུབ་ཟེར་ནི་མི་དེ་ནི་དོན་གྲུབ་བྱ་སེ་ངོ་མཐོའི་གོ་འཕང་པོ་ཟེར་ནོག་ཧ་ལ། ཡང་ན་ངོ་མཐོ་ལྷ་དང་མི་ཟེར། ངོ་མཐོ་ཟེར་ན་མངོན་པར་མཐོ་བ། སུ་ལས་མཐོ་བ་ནོག་ཟེར་མཁན་པོ། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་སང་མཐོ་བ་ལྷ་དང་མིའི་གོ་འཕང་པོ་ཐོབ་པར་འགྱུར་བྱ་སེ་ཕེ་ཟེར་ནོག་གལ་ཏེ་འདི་ལ་ཕན་པར་མ་འགྲུབ་ན། དག་ས་ཡི་ག་རྒྱ་ལེགས་མ་ཆོད་ན། གལ་ཏེ་འདི་ལ་ཟེར་མཁན་པོ་ཚེ་འདིའི་ཀ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ། ཡང་ན་དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་པར་དཀའ་བ་དེ་ཐོབ་རྒྱ་ལ། དག་ས་དེ་ནི་ང་དང་རྒྱ་ལེགས་མ་ཆོད་པ་ཡིན་ན། གལ་ཏེ་འདི་ལ་ཕན་པ་མ་འགྲུབ་ན་ཞུས་ཏེ་ནོག་པ་ལ། གལ་ཏེ་དག་ས་རྒྱ་ལ་ཅི་རྒྱ་ལ་མ་ཆོད་པ་ཡིན་ན། ཚུལ་ཁྲིམས་མ་སྲུངས་པ་ཡིན་ན། དང་པོ་མིའི་སྐྱེས་པ་ལ་ཅི་དགོས་ཟེར་ན་ཚུལ་ཁྲིམས་མ་སྲུངས་པ་ཡིན་ན། ཨ་ནི་མི་ཁོ་ན་སྐྱེ་ཁོ་ན་སྐྱེ་མ་ནོག་ཧ་ལ། ཡང་ཅི་བཅོས་ཏེ་དེ་ནི་ང་དང་མ་ནི་མི་སྐྱེ་མ་ནོག་ཧ་ལ། ཚུལ་ཁྲིམས་སྲུང་དགོས་སོ་ན་ཚུལ་ཁྲིམས་སྲུངས་པ་ཡིན་ན་མི་སྐྱེ་ནོག་པ། ང་དང་དེ་ནི་སྦྱིན་པ་གཏོང་། དེ་ན་ཙོགས་ལ་དེ་ནི་མི་ལུས་ཁྱད་པར་ཅན་ཐོབ་པ་ལ་སྦྱིན་པ་བཏང་ན། སྦྱིན་སོགས་ཕ་རོལ་ཏུ་སྤྱོད་པའི་གྲོགས་བཅོས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ཡིན་ན་མི་ལུས་ཁྱད་པར་ཅན་ཟེར་མཁན་པོ་ནི་འགྱུར་ནོག་པ། དང་པོ་མི་ཡི་ལུས་རྟེན་ཐོབ་པ་ལ། མི་ཞིག་ཕྱུག་པོ་འགྱུར་བ་ལ་སྦྱིན་པ་བཏང་དགོས་སོ་ནོག་བདེན་པས་ནོག་མི་ཞིག་གཟི་བརྗིད་ཆེན་པོ་སྒོམ་ཆ་སྐྱེ་ལ་བཟོད་པ་སྒོམ་དགོས་སོ་ནོག་ཡིན་པ་བྱེད། དང་པོ་མི་ཡི་ལུས་རྟེན་ཐོབ་པ་ལ་ཅིག་ཚུལ་ཁྲིམས་ཀྱི་སྲུང་ཟེར་མ་གཏོགས་མི་ཡི་མེད་ན་ཐོབ་པ་མ་ནོག་ཞུས་ཏེ་ནོག་ཡང་ཉེ་ན་ཅི་ཞིག་མཛད་པ་ཡིན་ན་མཛད་ད་ལ་ཕྱག་ཕུལ་སྐོར་ར་རྒྱོབ། ཡང་དེ་ནས་མ་ཎི་འདོན། དེ་ནས་ཡང་ཅི་གཏོང་སྦྱིན་པ་གཏོང་ཚུལ་ཁྲིམས་གཏོང་བཟོད་པ་སྒོམ། དེ་ཚང་མས་མི་ལུས་ཐོབ་པ་ནོག་ཟེར་ན་དེ་ཐོབ་པ་མ་ནོག་མི་ལུས་ཐོབ་པ་ལ་ཅི་དགོས་སོ་ནོག་ཞུ་བ་མཉམ་པོ་དེ་ནི་ཚུལ་ཁྲིམས་སྲུང་དགོས་སོ་ནོག་དོ་ངས་ཟེར་རེ་ནོག་ཟེར་ན་དོ་ཞུས་ཏེ་མ་ནོག་སློབ་དཔོན་ཞི་བ་སློབ་དཔོན་ཅི་ཡ་གསུང་བ་མཛད་དེ་ནོག་པ། ཟླ་བ་གྲགས་པས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུང་བ་མཛད་དེ་ནོག་ཧ་ལ། ཡིན་ན་ཡིན་ནོག་པ། ང་དང་དཔེར་ན་ཨིན་ཇི་ནེར་རེ་དེ་ནི་ཨེག་ཛམ་ཞིག་བཏང་ཟེར་དེ་ནི་ཌོག་ཊར་འདོད་ཅ་མ་ནོག་ཧ་ལ། ཌོག་ཊར་ཞིག་འདོད་པ་ལ་ཌོག་ཊར་རེ་དེ་ནི་ང་དང་ཨེག་ཛམ་བཏང་དགོས་སོ་ནོག་ཨིན་ཇི་ནེར་ཞིག་དེ་ནི་འདོད་པ་ལ་ཨིན་ཇི་ནེར་རེ་དེ་ནི་ང་དང་ཨེག་ཛམ་བཏང་དགོས་སོ་ནོག་ཧ་ལ། དགེ་བཤེས་ཞིག་འདོད་པ་ལ་དགེ་བཤེས་སི་ཨེག་ཛམ་ཞིག་བཏང་ཟེར་མ་གཏོགས་དགེ་བཤེས་འདོད་ཅ་མ་ནོག་པ། འོ་ན་ཙོགས་ནོག་དེ་ནི་ང་དང་མི་ལུས་ཐོབ་པ་ལ་མི་ལུས་སི་དེ་ནི་ང་དང་རྒྱུ་དེ་ནི་བསགས་དགོས་སོ་ནོག་མི་ལུས་རྒྱུ་ལ་ཚུལ་ཁྲིམས་སྲུང་དགོས་སོ་ནོག་ཚུལ་ཁྲིམས་སྲུང་པ་ཡིན་ན་རྫུན་མ་དང་རྐུ་མ་མ་རྐུ་དང་ང་དང་ལུས་ངག་ཡིད་གསུམ་གྱི་དེ་ནི་ང་དང་སྤྱོད་པ་རྒྱ་ལས་བཅོས་པ་ཡིན་ན་ཚུལ་ཁྲིམས་སྲུང་ཞུས་ཏེ་ནོག་ཧ་ལ། གལ་ཏེ་འདི་ལ་ཕན་པ་མ་འགྲུབ་ན་ཟེར། ད་འདི་ག་མ་འགྲུབ་ཀྱག་དག་ས་ཡི་ག་དེ་ནི་མི་དགེ་བཅུ་དང་མཚམས་མེད་ལྔ་ལས་ཀ་བཅོས་པ་ཡིན་ན་ཞུས་ཏེ་ནོག་ཕྱིས་འདི་ཟེར་ནོག་ཧ་ལ། ད་བཅོས་པ་ཡིན་ན་དེ་ནི་སྐྱེ་བ་ཕྱི་མ་ལ་ཡང་མི་ལུས་ཐོབ་པ་ནོག་ཟེར་ན་དེ་ནི། ཕྱིས་འདི་ཡང་དག་སྦྱོར་བ་ག་ལ་འགྱུར། དེ་ནི་དག་ས་རྒྱ་ལས་མ་བཅོས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་ནི་མི་ལུས་རྒྱ་ལ་མི་ཐོབ་ཅེས་སུ་གཏན་འཁེལ་ལེ་ནོག་ཟེར་ནོག་ཕྱིས་འདི་ཟེར་མཁན་པོ་སྐྱེ་བ་ཕྱི་མ་ཟེར། འདི་ཟེར་མཁན་པོ་དག་ས་ཡི་གེ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མཁན་མི་ལུས་པོ་ཡང་དག་པ་ཞིག་ཐོབ་ཅེས་མ་དཀགས་པོ་ནོག་ཟེར། དེ་ནི་ཐོབ་པ་མ་ནོག་ཟེར། ག་ལ་འགྱུར་ཟེར་ནས་ཐོབ་མི་སྲིད་པ་ཡིན་ནོག་ཞུས་ཏེ་ནོག་ཧ་ལ། དོ་སོང་པ་ཟེར་ནས་འདི་ནང་ལོགས་ག་ཨ་ནི་ཚིག་གཉིས་པ་བས་ཅི་ནོག་ཞུ་བ་མཉམ་པོ། དེ་ནི་ཆོས་བཅོ་བྱ་ལ་བསྐུལ་ལེ་ནོག་གསུམ་པ་དེ་ཅི་ནོག་ཟེར་ན་ཕྱི་མ་ལ་དེ་ནི་ཡང་ཡང་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་མི་ལུས་པོ་ཐོབ་ཅེས་མ་དཀགས་པོ་ཡིན་ནོག་ཟེར་ཏོ་སྟེ་ན་ཟེར་ཏེ་ནོག་ཡ་ལེ།